རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ཡིན། དེ་རིང་གི་ང་ཚོའི་བརྗོད་གཞི་ནི་སྤྱི་ཟླ་10པའི་ཚེས་7ཉིན་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ཏེ་ལོ་ངོ་50འཁོར་ཡོད་པ་རེད། ལོ་ངོ་50འཁོར་བའི་དུས་དྲན་དང་བསྟུན་ནས་བཙན་བྱོལ་ནང་གི་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མར་དབུ་བཙུགས་སྟངས་ཀྱི་སྐོར་དང་། གཞན་ཡང་བར་གྱི་འགྱུར་བ་དང་། ཡང་མཐའ་མ་དེ་རིང་ཁ་སང་གི་གནས་སྟངས་བཅས་རིམ་པ་གསུམ་གྱི་སྒོ་ནས་བཅར་འདྲི་མི་སྣ་ཁག་གསུམ་ལ་བཅར་འདྲི་ཞུ་རྒྱུ་ཡིན། རིམ་པ་དང་པོ་དེའི་ཐོག་ལ་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ལ་བཀའ་འདྲི་ཞུ་གི་ཡིན། སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་གསར་འཛུགས་གནང་མཁན་གྲས་སུ་ཡོད་པ་མི་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། སྐུ་ངོ་སླར་ཡང་ང་ཚོའི་ལས་རིམ་ལ་དུ་ཕེབས་རོགས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་ཡོད། སྐུ་ངོ། བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མར་སྤྱི་ལོ་1970ལོ་ལ་ད་དེ་རིང་ཉི་མ་དེ་ག་རང་ལ་བཙུགས་པ་ཅིག་ཆགས་ཀྱི་འདུག་སྐབས་དེ་དུས་བཙན་བྱོལ་ནང་སླེབས་ནས་ད་ལོ་11ཙམ་འགྲོ་གི་ཡོད་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་དུས་དགོས་མཁོ་ག་རེ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་འདྲ་ཞིག་ལ་གཟིགས་ནས་ཚོགས་པ་དེ་བཙུགས་པ་རེད། གཞོན་ནུ་ལྷན་ཚོགས་བཙུགས་ཡག་གི་དམིགས་ཡུལ་ཟེར་ནས་མི་འདུག་དེ་ཡོང་ཡག་དེ་ད་བཙན་བྱོལ་ནང་བོད་མི་ལོ་གཞོན་པ་མང་པོ་ཅིག་གི་སེམས་ཤུགས་ཀྱིས་ད་བོད་ཀྱི་གནད་དོན་ཐོག་ལ་ང་ཚོ་ཞབས་ཕྱི་ཞུ་དགོས་ཀྱི་འདུག་བོད་ལུང་པ་དང་བོད་མི་མང་ལ་ཕན་པ་ཞིག་བྱེད་དགོས་འདུག་ཟེར་ཡག་གི་ཀུན་སློང་དེ་འདྲའི་ཅིག་སྒང་ནས་བྱུང་བ་རེད། འདི་ཡོང་དགོས་ཡག་རྒྱུ་མཚན་འདི་ད་1959ལོ་ལ་སྐུ་མདུན་བཙན་བྱོལ་ཕེབས། བཙན་བྱོལ་ཕེབས། བོད་མི་འབུམ་གཅིག་ཙམ་བཙན་བྱོལ་སླེབས་པ་རེད། འདིའི་སྐབས་དེ་འཛམ་བུ་གླིང་ནང་དྲིལ་བསྒྲགས་དང་ཅིག་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེན་པོ་བྱུང་བ་རེད། མ་ཟད་མཉམ་འབྲེལ་རྒྱལ་ཚོགས་ནང་ལ་1961དང་65ལོ་ལ་ཅིག་གྲོས་ཚོགས་ཀྱིས་བོད་པའི་འགྲོ་བ་མིའི་ཐོབ་ཐང་དང་རང་འདོད་རང་ཐག་རང་གཅོད་སྐོར་གླེང་སློང་ཞིག་དང་བྱུང་། གྲོས་ཆོད་ཞིག་དང་བྱུང་བ་རེད། ཡིན་ནའི་དེའི་རྗེས་ནས་བཟུང་སྟེ་བོད་པའི་གནས་ཚུལ་ཐོག་ལ་དོ་སྣང་བྱེད་མཁན་ཉུང་རུ་ཉུང་རུ་ཕྱིན་པ་རེད། ཉུང་རུ་ཕྱིན་པ་མ་ཟད། བོད་ལ་རྒྱ་མིས་བཙན་འཛུལ་བྱས་པ། བོད་ནང་གདུག་རྩུབ་བྱས་པ་དེ་ཚོ་ཚང་མ་ད་ཧ་ལམ་འཛམ་བུ་གླིང་གིས་བརྗེད་འགྲོ་ཡོད་པའི་བཟོ་འདྲ་ཅིག་བྱས། བོད་པའི་ནང་ལ་ད་བཙན་བྱོལ་ནང་ལ་བྱས་གནས་སྟངས་ཁག་པོ་ཅིག་སྒང་ཡོད་པའི་སྐབས་དེ། ལོ་གཞོན་པ་མང་པོ་ཅིག་གི་བསམ་ཚུལ་ནང་ད་ང་ཚོ་གང་ཐུབ་ཐུབ་བོད་ལུང་པ་ལ་ཕན་པ་ཅིག་བྱེད་དགོས་འདུག་བསམ་ཡག་ག་སོ་རེད། བསམ་བློ་གཞི་རྩ་འདི་འདྲའི་ཅིག་སྒང་ནས་ཨ་ནི་གཞོན་ནུ་ལྷན་ཚོགས་ཚུགས་པ་རེད་ཅེས་ཞུས་ན་འགྲིག་གི་ཡོད་པ་འདྲ། ཕྱི་ལོ་1970དོན་གྲངས་ནང་ལ་ཐོག་མར་གསར་འཛུགས་གནང་མཁན་གྲས་སུ་མི་སུ་སུ་ཡོད་རེད། ད་སྤྱིར་བཏང་ང་ཚོ་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་ལོ་རྒྱུས་བཤད་དུས། ཨ་ནི་གཞོན་ནུ་ལྷན་ཚོགས་བཙུགས་མཁན་ཐོག་མ་མི་བཞི་ཡོད་རེད་ཅེས་བྱས། ང་ཚོ་ག་སུ་རེད། ངོས་འཛིན་རུ་གནང་གི་ཡོད་རེད། ང་བྱས། ཨ་ནི་ངའི་ཇོ་ལགས་བསྟན་འཛིན་དགེ་བྱེད་ལགས་བྱས། ཨ་ནི་བཀའ་ཟུར་བསོད་ནམས་སྟོབས་རྒྱལ་ལགས་བྱས། ཨ་ནི་རྒྱ་རི་རིན་པོ་ཆེ། ད་ཞིབ་ཕྲ་རུ་བྱས་པ་ཡིན་ན། ང་ཚོ་བཞི་དེ་དུས་ཐོག་མར་དངོས་གནས་བྱས་ན་ལོ་གཞོན་པ་ཚོ་ཚོགས་འདུ་ཞིག་ཚོགས་ན་ཡག་པོ་འདུག་ཟེར་བྱས་བྱས། ཚོགས་འདུ་ཞིག་ཚོགས་པ་ཡིན་ན་ཨ་ནི་ལོ་གཞོན་པ་ཚོས་མུ་མཐུད་ནས་ང་ཚོ་བོད་དོན་ཐོག་ལ་ག་རེ་བྱེད་ཡག་འདུག་བཙན་བྱོལ་ནང་སྤྱི་ཚོགས་ལ་ཕན་པ་ག་རེ་བྱེད་ཡག་འདུག་དེ་འདྲས་ཀྱི་ང་ཚོ་གཙོ་བོ་བགྲོ་གླེང་ཞིག་བྱས་ན་ཡག་པོ་འདུག་བགྲོ་གླེང་དང་བསམ་ཚུལ་བསྡུ་ཡག་ཞིག་བྱས་བྱས། ཚོགས་འདུ་ཞིག་ཚོགས་ན་ཡག་པོ་འདུག་བྱས་བྱས། ང་ཚོ་བཞི་དངོས་གནས་བྱས་ན་ཚོགས་འདུ་བསྐོངས་པ་རེད། ཨ་ནི་ཚོགས་འདུ་བསྐོངས་བྱས་ཚོགས་འདུ་དེ་དངོས་གནས་དོ་སྣང་ཆེན་པོ་ཞིག་བྱས་བྱས། ཧ་ལམ་ང་ཚོའི་སློབ་གྲྭ་ཁག་རེད། གཞིས་ཆགས་ཁག་ཚང་མ་ནས་ཨ་ནི་ལོ་གཞོན་པ་འཐུས་མི་དེ་འདྲས་ཡོང་བྱས། ང་ཚོ་ཚོགས་འདུ་ཡག་པོ་ཞེ་པོ་བྱུང་བ་རེད། ཚོགས་འདུ་ཡག་པོ་བྱུང་དགོས་ཡག་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་རེད། ད་ག་ནང་བཞིན་ཡོངས་འཛིན་རྣམ་པ་གཉིས་ཕེབས་བྱས། དམིགས་བསལ་གྱི་ད་ག་སོ་རེད། ཚོགས་འདུ་དེ་བྱིན་རླབས་སོགས་བྱས་བྱུང་། ཨ་ནི་མ་ཟད་བོད་གཞུང་གི་བཀའ་བློན་ཚོ་ཕེབས་བྱས། དཔེར་ན་ང་ཚོ་ཚོགས་འདུའི་ནང་ལ་སྔར་དང་མི་འདྲ་ད་དེ་དུས་ནས་གསུང་བཤད་ཀྱི་རྗེས་ལ་དྲི་བ་དྲིས་ལན་གྱི་ལེ་ཚན་འདི་འདྲས་བྱུང་བ་རེད། ཁོས་ཚོགས་འདུ་འདི་ཡག་པོ་བྱུང་། ཨ་ནི་ཚོགས་འདུ་ཕེབས་མཁན་ཚོ་སེམས་འགུལ་ཤུགས་ཆེན་པོ་ཐེབས། ཨ་ནི་ཚོགས་འདུའི་སྐབས་ལ་ང་ཚོས་ཅིག་བོད་ཀྱི་གཏམ་བརྗོད་རུ་འདི་འདྲས་འཁྲབ། འདི་མིན་པ་ཇུའུ་མི་རིགས་ཀྱིས་ལོ་2000གི་རྗེས་ལ་སོ་སོའི་ལུང་པ་དང་སྐད་ཡིག་བསྐྱར་གསོ་བྱས་པའི་ལོ་རྒྱུས་དང་བཀྲམ་བྱེད་དུས། ལོ་གཞོན་པ་མང་པོ་ཅིག་ལ་སེམས་འགུལ་ཞེ་པོ་ཞིག་ཐེབས་བྱས། ད་ང་ཚོ་ཚོགས་པ་ནང་བཞིན་འདི་ལས་འགུལ་འདི་མུ་མཐུད་ནས་སྤེལ་དགོས་འདུག་ཟེར་ཏེ་བསམ་བློ་ཤུགས་ཆེན་པོ་བྱུང་བ་རེད། ཨ་ནི་འདུག་སེ་བྱས་བྱས་བགྲོ་གླེང་དང་སྦྲགས་ནས་ད་ང་ཚོ་སྒྲིག་འཛུགས་རང་གཏན་འཇགས་འགོ་ཚུགས་དགོས་འདུག་ཟེར་བྱས། ཨ་ནི་དེ་དུས་ཚོགས་འདུའི་ནང་སླེབས་པའི་མི་300ལྷག་ཅིག་གིས་ཐག་གཅོད་ཐོག་ལ་ང་ཚོ་ཚོགས་པ་བཙུགས་རྒྱུ་བྱས། ཨ་ནི་ཚོགས་འདུ་མ་གྲོལ་གོང་ནས་ང་ཚོ་འགན་འཛིན་ལྷན་ཚོགས་ཤིག་འདེམས་བསྐོ་བྱས་བྱས། ཨ་ནི་དེ་དུས་གཞོན་ནུ་ལྷན་ཚོགས་ད་སྒྲིག་འཛུགས་ཅིག་ཆགས་ནས་འགོ་ཚུགས་པ་རེད། འདུག་བྱས་བྱས་འགོ་ཚུགས་པའི་ལོ་རྒྱུས་ད་སྙིང་དོན་རུ་འདི་ རེད། གཞོན་ནུ་ལྷན་ཚོགས་རྒྱ་གར་རྡ་རམ་ས་ལ་ལ་ཚོགས་འདུ་ཅིག་ཚོགས་པའི་བརྒྱུད་ནས་བཙུགས་པ་རེད་གསུངས་སོང་། འགན་འཛིན་ལྷན་ཚོགས་བསྐོ་བཞག་བྱུང་རེད། དམིགས་ཡུལ་དོན་ཚན་བཞི་བྱས་པ་ཅིག་འདུག་འདི་ག་དུས་ནས་གཏན་འབེབས་བྱུང་བ་རེད། ད་དེ་ཚོ་མང་ཆེ་ངས་ད་དངོས་གནས་གསལ་པོ་བྱས་བྱས་ནང་ཚ་ཇི་མ་ཇི་བཞིན་ཞུ་ཡ་མི་འདུག་སྟེ། ཚོགས་འདུའི་སྒང་ལ་གནད་དོན་དོན་ཚན་བཞི་འདི་གས་ཤུགས་ཆེན་པོ་སླེབས་རེད། སླེབས་པའི་སྒང་ནས་འདི་གས་ཨ་ནི་མཐའ་མའི་གྲོས་ཆོད་དང་ཨ་ནི་གཞུག་ལ་དབུས་རྒྱུན་ལས་ཀྱིས་ད་དེ་ཚོ་གཏན་འབེབས་བཟོས་པ་རེད་པ། ཁོ་འདི་ནང་ལ་གལ་ཆེ་ཤོས་འདི་ཨ་ནི་གཞོན་ནུ་ལྷན་ཚོགས་མི་ག་འཛོམས་པ་འདི་གས་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ང་ཚོ་ཤར་བསྐྱོད་བྱས་བྱས་འགྲོ་གི་ཡིན་ཟེར་ཡ་འདི་ཞུས་ཡོད་རེད། ད་འདི་བཙན་བྱོལ་ནང་བོད་གཞུང་གི་སྒྲིག་འཛུགས་འདི་ང་ཚོ་དངོས་གནས་བོད་མི་ཚང་མའི་ཚབ་ཡག་པོ་ཚུགས་ཀྱི་ཡོད་པ་ལ་ང་ཚོས་ངོས་འཛིན་ཞུས། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ཤར་བསྐྱོད་འགྲོ་དགོས་འདུག་ཟེར་དེ་རྒྱུ་མཚན་དེ་ཡང་འདིའི་སྐབས་ལ་ཡང་ཅིག་ང་ཚོ་ཐའེ་ཝན་བོད་སོག་ལས་ཁུངས་ཀྱིས་བོད་པའི་སྤྱི་ཚོགས་ནང་ཐེ་བྱུས་བྱེད་ཀྱི་ཡོད་པ་ཡང་ཅིག་རྒྱ་མི་དང་ཡང་ཁུངས་གཞན་པ་ནས་བོད་པའི་སྤྱི་ཚོགས་ཀྱི་མཐུན་སྒྲིལ་ལ་གནོད་པའི་ལས་ཀ་བྱེད་ཀྱི་ཡོད་པ་ང་ཚོས་ངོས་འཛིན་ཡོད་ཙང་། ད་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ཤར་བསྐྱོད་བྱེད་དགོས་འདུག་ཟེར་ཡ་བྱས། ཨ་ནི་གཙོ་ཆེ་ཤོས་འདི་བོད་ནང་ད་རྒྱ་མི་སླེབས་བྱས་བོད་ལུང་པ་ལ་བཙན་འཛུལ་བྱས་པ་འདི་རྩ་བ་ཉིད་ནས་ད་ཁྲིམས་མཐུན་མིན་པ་ཞིག་ང་ཚོས་ངོས་འཛིན་བྱེད་ཡག་གི་རྣམ་འགྱུར་བསྟན་པ་རེད། ཨ་ནི་ཁྲིམས་མཐུན་མིན་པ་ལ་ང་ཚོ་ངོ་རྒོལ་བྱས་པ་དང་ཆབས་ཅིག་ཨ་ནི་བོད་ལུང་པའི་ནང་ལ་བོད་མི་ཚོ་དཀའ་ངལ་དང་གདུག་རྩུབ་འོག་ལ་གནས་ཀྱི་ཡོད་ཙང་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་འདི་འདྲ་ཡིན་ཙང་བོད་མི་ཚོའི་རང་དབང་དང་བོད་ལུང་པ་བསྐྱར་གསོ་བྱེད་ཡ་འདིའི་ཐོག་ལ་ང་ཚོ་མཐའ་གཅིག་ཏུ་དཀའ་ལས་རྒྱག་དགོས་ཀྱི་འདུག་བོད་ལུང་པ་རང་བཙན་གཙང་མ་དགོས་ཀྱི་འདུག་ཟེར་ཡ་གི་ང་ཚོའི་བསམ་བློ་འདི་སླེབས་པ་རེད། འདི་དང་འབྲེལ་ནས་ད་འདིའི་སྐབས་དེ་ང་ཚོ་ཐོག་མར་ཚོགས་འདུ་ཚོགས་དུས་ནས་རེད། འདིའི་རྗེས་ལ་སྒྲིག་འཛུགས་ཀྱི་འགྲོ་སྟངས་རེད། ང་རང་ཚོ་ཚང་མས་ཚོགས་མི་ཚོའི་བྱ་སྤྱོད་ཐོག་ལ་ང་ཚོས་ཅིག་ཆོལ་ཁ་ཆོས་ལུགས་དང་ཅིག་ང་ཚོ་ནང་ཁུལ་གྱི་རྩོད་པ་དང་རྙོག་གླེང་ཆུང་ཆུང་དེ་ཚོ་ལ་རྩ་བ་ཉིད་ནས་ང་ཚོས་ག་རེ་ཟེར་དགོས་རེད། བདག་པོ་རྒྱག་གི་ཡོད་མ་རེད། ཡར་རྒྱུག་གི་ཡོད་མ་རེད། ང་ཚོ་དཔེ་བསམ་བློ་ད་ཆེ་ས་ཟེར་བ་རེད། དངོས་གནས་བོད་ལུང་པ་དང་བོད་མི་རིགས་བོད་ཀྱི་སྐད་རིག་གཞུང་ལ་ཕན་པ་ཞིག་བྱེད་དགོས་ཀྱི་འདུག་ཟེར་བྱས། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལ་གོ་སྐབས་འདི་ནས་བཟུང་སྟེ་ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ཕལ་ཆེར་ཡོང་གི་མ་རེད། འདུག་བྱས་བྱས་ང་ཚོས་ད་ལས་འགུལ་སྤེལ་བ་རེད། དེ་ནས་སྐུ་ངོ་ད་བོད་པའི་སྤྱི་ཚོགས་ནང་ལ་མི་རབས་རྒན་པ་ཚོས་གཞོན་ནུ་ལ་མཐོང་ཆ་འཇོག་ཆེན་པོ་གནང་བ་དེ་འདྲས་ང་རང་མི་རྒན་པ་དེ་འདྲས་བཤད་མྱོང་ཡོད། ཡང་ཕྱོགས་གཞན་ནས་གསར་འགྱུར་བརྒྱུད་ལམ་སོགས་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་མིག་ལྡིར་ས་བཙན་བྱོལ་ནང་གི་ད་ཅིག་ཆགས་བསྡད་ཀྱི་འདུག་ཕྱི་ནང་གཉིས་ནས་གཅིག་ནས་སྡང་པོ་བྱེད་ཡ་དང་གཅིག་ནས་མཐོང་ཆ་འཇོག་སླེབས་ཡ་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ཡང་ལོ་50་ཟེར་དུས་ད་ལོ་རྒྱུས་རིང་པོ་རེད། དེ་འདྲས་ཅིག་ག་འདྲས་བྱས་ནས་ཆགས་པ་རེད་དགོངས་ཀྱི་ཡོད། ད་དེ་འདྲས་ཆགས་ཡ་དེ་གཅིག་ནས་ང་ཚོ་སྒྲིག་འཛུགས་ཐོག་མར་བཙུགས་ནས་བཟུང་སྟེ་དངོས་གནས་ཚོགས་མི་ཚོ་ཚང་མ་སྤྱི་པའི་ལས་དོན་ཐོག་ལ་ཁུར་ལེན། ཨ་ནི་ང་ཚོ་ས་གནས་ཀྱི་རྒྱུན་ལས་ཡིན་ནའི་འདྲ། དབུས་རྒྱུན་ལས་ཀྱི་འགན་འཁུར་བྱེད་མཁན་ཚང་མས་ང་ཚོའི་ཚུལ་ལྡན་བྱས་བྱས་ལས་ཀ་བྱས། ད་ཚུལ་ལྡན་ཟེར་དུས་ང་ཚོ་སྒྲིག་གཞི་ཡོད་རེད། དམངས་གཙོའི་སྒྲིག་གཞི་ཐོག་ནས་ཨ་ནི་ས་གནས་འགན་འཁུར་འཁྱེར་ཡ། ད་ག་ནང་བཞིན་སོ་སོའི་ལས་དོན་གྱི་དུས་ཚོད་ཡོལ་དུས་ཨ་ནི་འོས་འདེམས་ཐོག་ནས་འགོ་ཁྲིད་གསར་པ་བདམས་ཡ། ད་ག་ནང་བཞིན་སྤྱི་པའི་བོད་ཀྱི་རྩ་དོན་ཐོག་ལ་ང་ཚོས་ད་གཏམ་བཤད་ཡིན་ནའི་རེད། ལས་འགུལ་ཆེ་ཆུང་ག་འདྲས་སྤེལ་བ་ཡིན་ནའི་ཁོ་ཚང་མ་བོད་སྤྱི་ལ་ཕན་པའི་ལས་ཀ་ཞིག་བྱས་ཙང་རེད། མང་ཚོགས་ནས་མཐོང་ཚུལ་ཡག་པོ་དང་རྒྱབ་སྐྱོར་ཤུགས་ཆེན་པོ་བྱུང་བ་རེད། མི་མང་ནས། མང་ཚོགས་ནས་བྱུང་བ་མ་ཚད་བཙན་བྱོལ་བོད་གཞུང་གིས་དམིགས་བསལ་བྱས་བྱས་དཔེར་ན་ང་ཚོ་ལས་བྱེད་ནང་ལ་ཨ་ནི་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་མི་ཡིན་ན་ལས་བྱེད་ནང་ལ་དགག་བྱ་མེད་པ་བྱས་ལས་བྱེད་ནང་ལ་ཞུགས་ཆོག་གི་རེད། ཡང་ཚོགས་པ་སྐྱིད་སྡུག་ཁ་ཤས་ནང་ལ་ཡོད་ན་ཏན་ཏན་ཐེ་ཚོམ་ཡོད་པའི་གནས་ཚུལ་དེ་འདྲ་མང་པོ་བྱུང་ཡོད་རེད། མ་ཟད་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་འགན་འཛིན་བྱེད་མཁན་དབུས་རྒྱུན་ལས་ཀྱི་ལས་ཀ་བྱེད་མཁན་ཁ་ཤས་གཞུང་ཞབས་རུ་དེ་འདྲ་འཁེལ་བ་ཡིན་ན་ཨ་ནི་ལོ་གཅིག་གཉིས་གཞུང་རང་གི་གུང་སེང་དང་སྦྲགས་ནས་ལས་ཀ་བྱེད་ཆོག་ག་གཞོན་ནུའི་ལས་ཀ་བྱེད་ཆོག་ག་ཨ་ནི་ལས་ཀ་ནས་མ་ཕུད་པ་བྱས་བྱས་གཡར་པ་གནང་བའི་བཟོ་དེ་འདྲ་བྱུང་བ་རེད། ཁོས་འདི་ང་ཚོ་ནང་ཁུལ་ལ་བརྩི་བཀུར་ཟེར་ནས་མི་འདུག་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེན་པོ་བྱུང་བ་འདི་ད་ལྟ་མུ་མཐུད་ནས་ཡོད་ས་རེད། ཨ་ནི་ཕྱི་ནས་རྒྱ་མིའི་ངོས་ཕྱོགས་ནས་ དཔེར་ན་ད་ལྟ་གསུངས་ནང་བཞིན་སྐབས་རེ་ང་ཚོ་གཞོན་ནུ་ལྷན་ཚོགས་འཇིགས་སྐུལ་ལས་འགུལ་སྤེལ་མཁན་སྒྲིག་འཛུགས་རེད་ཟེར་ཡག་སྐྱོན་བརྗོད་བྱས་ལ་སོགས། དེ་མིན་པ་གཞོན་ནུ་ལྷན་ཚོགས་ཟེར་དུས་རྒྱ་མིས་མགྲོན་པོ་ལངས་དགོས་ཡ་ཆགས་དུས། ང་ཚོ་ནུས་པ་དངོས་གནས་མེད་ནའི་ད་རྒྱ་མིས་མགྲོན་པོ་ལངས་དགོས་ཡ་མ་བསྡད་ཅིག་ཆགས་པ་བཟོ་ཐུབ་པ་ད་ག་གཅིག་པོ་གི་གྲུབ་འབྲས་ཕྲན་བུ་ཞིག་རེད་བསམ་གྱི་འདུག 1970ལོ་དེ་ལ་ང་ཚོ་གཞོན་ནུ་ལྷན་ཚོགས་ཚུགས་ཚར་རྗེས་ལ་ཨ་ནི་རྒྱ་མིའི་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་ནང་ཤིན་ཧྭ་ཟེར་ནས་ཡིན་པ་ཡོད། ཨ་ནི་གཞོན་ནུས་བོད་ཀྱི་ལས་འགུལ་སྐོར་ཇུས་གཏོགས་བྱས་བྱས་ཅིག་ལས་འགུལ་སྤེལ་གྱི་འདུག་གང་མིན་ཚད་རེད་ཟེར་བྱས་སྐྱོན་བརྗོད་བྱས་སོང་། དེ་བྱེད་དུས་མི་མང་པོ་དེ་དུས་ཧ་ལས་པ་ག་རེ་བྱས་ཟེར་ན། 60་གྲངས་སྐབས་དེ་རྒྱ་མིས་དྲིལ་བསྒྲགས་མང་ཆེ་ད་ཅིག་ལྷ་སའི་རྒྱང་བསྒྲགས་རེད། ད་ག་ནང་བཞིན་ཁོང་ཚོས་ཤིན་ཧྭ་གི་དབྱིན་ཇིའི་རྒྱང་བསྒྲགས་ནང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་ལ་རྒྱ་མིས་ཡག་པོ་བྱས་པའི་བྱས་རྗེས་ཤེས་ཀྱི་བཤད། ད་དཔེ་གསར་བརྗེ་གཏང་གི་ཡོད། ཡར་རྒྱས་གཏང་གི་ཡོད། འཛུགས་སྐྲུན་བྱེད་ཀྱི་ཡོད་ཟེར་བྱས། ཨ་ནི་བོད་པའི་སྐོར་བཤད་དུས་སྤྱི་ཚོགས་རྙིང་པ་རུལ་པ་དང་སྡུག་པ་ཞིག་མ་བཤད་ཡོད་མ་རེད། གང་འཚམ་ཞིག་ནས་ང་ཚོ་མིའི་གཞོན་ནུ་ལྷན་ཚོགས་ཚོགས་པའི་སྐབས་དེ་རྗེས་ས་ལ་རྒྱ་མིས་སྐྱོན་བརྗོད་ཤུགས་ཆེན་པོ་བྱས། གཞོན་ནུའི་ལས་འགུལ་སྤེལ་ཤག་ཟེར་སྐྱོན་བརྗོད་བྱས། ཁོས་དེ་དུས་རྒྱ་མི་ལ་ཕོག་ཐུག་ཐེབས་ཡོད་ན། ཏན་ཏན་ང་ཚོ་བོད་པའི་རེ་འདུན་དང་བོད་པའི་བསམ་བློའི་ནང་ག་རེ་ཡོད་པ་དེ་གའི་ལན་ཅིག་འཕྲོད་པ་ཅིག་མྱོང་ཚོར་བྱུང་ཡོད་རེད། ཁོས་ད་ལྟ་ཡིན་ནའི་གཞོན་ནུ་ལྷན་ཚོགས་དགོས་པའི་བོད་ཀྱི་རྩ་དོན་ཐོག་རྩོད་ཀྱི་ཡིན། རྩོད་ཡ་ཡིན། ཨ་ནི་མི་རབས་ནས་མི་རབས་ད་གཞོན་ནུ་གསར་པ་ག་དུས་ཡིན་ནའི་ལས་འགན་ལེན་གྱི་ཡོད་རེད། དེ་རྒྱ་མི་ལ་ཕོག་གི་ཡོད་ན་ཏན་ཏན་བོད་ཀྱི་རྩ་དོན་ལ་ཕན་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། ལགས་སོ། ཚོགས་པ་སྒྲིག་འཛུགས་ཡིན་ན་རེད། དགོན་པ་ཡིན་ན་རེད། ཕྱག་བཏབ་མཁན་དང་སྲོལ་གཏོད་མཁན་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཨ་ནི་སྐུ་ངོས་དེ་རིང་ང་ཚོ་ལ་ཐོག་མར་གཞོན་ནུ་ལྷན་ཚོགས་གསར་འཛུགས་གནང་སྟངས་དང་འབྲེལ་ནས་ལོ་རྒྱུས་གསུངས་གནང་བར་ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་གནང་། འདི་ནས་ང་ཚོས་མུ་མཐུད་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་ལོ་ངོ་50འཁོར་བ་དང་བསྟུན་ནས། བར་གྱི་གནས་སྟངས་ག་འདྲས་ཆགས་ཡོད་མེད་ཐད་ལ། དེ་སྔ་དབུས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཟུར་པ་གནང་མྱོང་ཡོད་མཁན་དང་། ང་ཚོའི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་རྣམ་རྒྱལ་ཤཱསྟྲི་ལ་བཀའ་འདྲི་ཞུ་གི་ཡིན། རྣམ་རྒྱལ་ལགས། ཁྱེད་རང་གཞོན་ནུ་ལྷན་ཚོགས་ནང་ལ་འཛུལ་མྱོང་ཡོད་རེད། རྒྱུན་ལས་གནང་མྱོང་འདུག་ཁྱེད་རང་ལོ་ག་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་འཛུལ་བ་ཡིན། ཨ་ནི་སྐབས་དེ་དུས་གནས་སྟངས་ག་འདྲས་ཡོད་རེད། བསོད་ནམས་མཚོ་ལགས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ང་གཞོན་ནུའི་ནང་ལ་ཡ་ཅིག་ཞུགས་པའི་སྐབས་ལ་ཡ། 1979ལོ་ལ་ང་གཞོན་ནུའི་གི་ཚོགས་མི་ནང་འདུག་བྱས་འཛུལ་བ་རེད། བྱས་ཙང་ད་དེ་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ཕལ་ཆེར་ལོ་10ཅིག་འདུག་བྱས་སོང་ཟིན་པ་རེད། དེ་ཡིན་ཙང་སྐབས་དེ་དུས་གཞོན་ནུའི་གི་སྒྲིག་འཛུགས་སྲ་བརྟན་དང་ཨ་ནི་གང་ལྟར་ལས་དོན་དེ་གའི་དེ་ཅིག་ག་རེ་ཟེར་དགོས་རེད། ད་མང་ཚོགས་ཀྱི་དོ་སྣང་དང་རྒྱབ་སྐྱོར་ཆེན་པོའི་ངང་ནས་འགྲོ་བཞིན་པ་རེད་ཤག་རྣམ་རྒྱལ་ལགས་ཞུ་དུས་ད་ལོ་10ཙམ་འགྲོ་ཚར་བའི་ཚོགས་པ་ཅིག་ཆགས་དུས། ཕྱག་ལས་ཞབས་ཞུ་ཡང་མིན་ན་ནི་ལས་འགུལ་འདྲ་ག་རེ་ག་རེ་སྤེལ་གནང་གི་ཡོད་རེད། ད་ང་ཐོག་མ་ཅིག་རྡ་རམ་ས་ལ་ལ་ཡ་འདུག་བྱས་འབྱོར་བ་དང་ཨ་ནི་གཞོན་ནུའི་ཚོགས་མི་འདུག་ཆགས། ཨ་ནི་སྤྱིར་བཏང་རྡ་རམ་ས་ལ་དུས་སྐབས་དེ་ལ་ཡ་ད་གཞོན་ནུའི་ཅིག་གི་ལས་དོན་དང་དེ་གས་དེ་ཞེ་པོ་ཅིག་གི་རྒྱ་ཆེན་པོ་དང་དེ་རེད་ཤག་ང་ཚོ་སླེབས་ཚར་དེ་བ་ལས་དེ་དུས་ད་ཅིག་གཞོན་ནུའི་གི་ལས་དོན་དེ་སྐབས་དེ་དུས་གཙོ་ཆེ་གཅིག་དེ་ཅིག་དེ་སྤྱི་ཚོགས་ཞབས་ཞུ་དང་དེ་འདྲའི་འབྲེལ་བའི་ལས་དོན་ཐོག་ལ་ཡ་ཐུགས་སྣང་གནང་གི་འདུག་བ། དེ་དུས་རྡ་རམ་ས་ལའི་ད་ལྟ་ཅིག་གི་མ་ ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་མར་གངས་སྐྱིད་འགྲོ་སའི་གི་ལམ་ཁ་འདི་བཟོས་གནང་གི་འདུག་དེ་ནས་ད་ག་ནང་བཞིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་སྐོར་ལམ་འདི་གས་བཟོས་གནང་གི་འདུག་དེ་དུས་ང་ཚོ་ད་གཟའ་ཉི་མ་ཆ་ཆེན་ད་ཅིག་སྐོར་ལམ་དང་དེ་མར་གངས་སྐྱིད་མར་འགྲོ་སའི་གི་ད་ལྟ་གཞོན་ནུའི་ལམ་ཟེར་དེ་བཟོ་ཡས་ད་དེ་གའི་ལས་ཀ་བྱས། ད་ག་ནང་བཞིན་ད་ཅིག་གི་དེ་དུས་ད་ག་ད་གཞོན་ནུའི་གི་ག་རེ་ཟེར་དགོས་རེད། ཅིག་ལོ་གཞོན་པ་མང་པོ་ཞིག་རུག་རུག་བྱེད་ཡས་དོན་དག་ལ་ཡ་རྩེད་མོའི་འགྲན་བསྡུར་ལ་སོགས་པ་དང་དེ་འདྲའི་ད་ཅིག་ལས་དོན་མང་པོ་ཞིག་འདུག་དེ་ཚོ་ནང་ལ་མཉམ་ཞུགས་འདུག་བྱས། ཨ་ནི་ཐོག་མ་དེ་ལ་ང་རྡ་རམ་ས་ལ་ལ་ད་ཅིག་གཞོན་ནུའི་གི་བརྒྱུད་རིམ་འདྲ་པོ་འདི་རེད་འདུག་དང་པོ་ཅིག་གི་རུ་དཔོན་བྱས། རུ་དཔོན་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ས་གནས་ཀྱི་རྒྱུན་ལས་ལ་ཡ་འདུག་བྱས་བདམས་ཡོང་གི་འདུག་འདིའི་རྗེས་ལ་ཡ་ཨ་ནི་ས་གནས་རྒྱུན་ལས་བདམས་ཚར་བའི་རྗེས་ལ་ཨ་ནི་དབུས་རྒྱུན་ལས་འདུག་ཆགས་ཡོང་གི་ཡོད་རེད། བྱས་ཙང་ང་ཐོག་མ་དེ་རྡ་རམ་ས་ལ་རུ་དཔོན་གྱི་ལས་ཀ་བྱས། འདིའི་རྗེས་ལ་ཡ་ཨ་ནི་རྡ་རམ་ས་ལའི་དབུས་ས་གནས་ཀྱི་ཨ་ནི་དྲུང་ཆེ་ལ་འདུག་བྱས་འོས་འདེམས་བྱས་ནས་ཅིག་ལས་རྒྱུན་གཉིས་འདུག་བྱས་ཞབས་ཞུ་བྱས་པ་ཡིན། འདིའི་རྗེས་ལ་ཡ་ད་དབུས་རྒྱུན་ལས་ལ་ཡ་འདུག་བྱས་བདམས་ཐོན་བྱུང་ནས་ཐེངས་མ་གཉིས་འདུག་བྱས་དབུས་རྒྱུན་ལས་འདུག་བྱས་ལས་ཀ་བྱས་འདུག་བྱས། ད་ག་འདྲ་ལས་ཀའི་བརྒྱུད་རིམ་འདྲ་པོ་དེ་འདྲ་རུ་བྱས་ཡོད་རེད། རྣམ་རྒྱལ་ལགས་རྒྱུན་ལས་གནང་པའི་སྐབས་སུ་སློབ་གྲྭ་བརྒྱབ་པ་ཡང་མིན་ན་ནི་ཅིག་གི་དུས་འཁོར་དབང་ཆེན་དང་བཀའ་ཆོས་གནང་དུས་སྐབས་སུ་ཞབས་ཞུ་སྒྲུབ་ས་དེ་འདྲའི་དཔེ་མཚོན་ག་རེ་གསུང་ཡ་ཡོད། རེད་རེད། ད་སྤྱི་བཏང་གཞོན་ནུའི་གི་ལས་དོན་འདི་ད་ཐོག་མར་གཏན་ལ་ཕབ་པའི་གི་དམིགས་ཡུལ་དོན་ཚན་བཞི་གཙོ་བཟུང་ཐོག་ནས་ད་གཞོན་ནུའི་འགན་འཛིན་ལྷན་ཚོགས་ཚོགས་ནས་རེད། ཚོགས་ཆེན་ཚོགས་ནས་རེད། ག་དུས་ཡིན་ནའི་ད་ག་འདྲ་ཅིག་གི་དམིགས་ཡུལ་དོན་ཚན་བཞི་གཙོ་བཟུང་གི་ཐོག་ནས་ཨ་ནི་ཚོགས་འདུའི་གི་གྲོས་གཞི་དེ་གས་དེ་གཏན་ལ་ཕབ་ཡོང་གི་ཡོད་རེད། དེ་ཚོའི་ནང་ལ་ད་གལ་ཆེ་ཤོས་དེ་བོད་དོན་ད་ག་སོར་ད་ཅིག་གི་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་གང་ལྟར་ཅིག་གི་བོད་རང་བཙན་སླར་གསོ་བྱེད་ཡས་ཀྱི་ལས་འགུལ་དང་། ད་ག་ནང་བཞིན་ཨ་ནི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཡས་རེད། ད་ག་ནང་སྤྱི་ཚོགས་ཞབས་ཞུ་བྱེད་ཡས་ལ་སོགས་པ་ད་དེ་འདྲའི་གི་ད་ལས་དོན་མང་པོ་བྱེད་དུས་ཙང་ནས་ད་ཆབ་སྲིད་ཀྱི་ལས་འགུལ་ནང་ལ་ད་དཔེར་ན་ཅིག་གི་སྐབས་དེ་དུས་ཡིན་ན་ཅིག་གི་ད་80་གྲངས་90་གྲངས་ནང་ལ་ཡ་བོད་པའི་གི་ཆབ་སྲིད་ཀྱི་གནས་ཚུལ་འདི་ད་རྒྱལ་སྤྱིའི་ནང་དོ་སྣང་ཡོང་ཡས་ཤུགས་ཆེ་རུ་འགྲོ་ཡས་ཀྱི་དུས་ཚོད་ཡིན་དུས་ཙང་ནས་དཔེར་ན་སི་ཊར་སི་བྷག་གི་གསུང་བཤད་གནང་ཡས་རེད། ད་ག་ནས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཡ་ཁ་སོ་ཞི་བའི་གྲོས་འཆར་དོན་ཚན་ལྔ་བཏོན་གནང་ཡས་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཡོད་ཙང་ནས་དེ་ཚོའི་ཐོག་ལ་ཡ་ང་ཚོ་ད་ཅིག་ཁ་སོ་ལས་འགུལ་སྤེལ་ཡས་རེད། དེ་དང་དེ་མཚུངས་ཀྱི་ད་བོད་ནང་ལ་ཡ་ཡང་ད་ག་ནང་བཞིན་གྱི་དྲག་གནོན་བྱས་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཡོད་དུས་ཙང་ནས་དཔེར་ན་ཅིག་བོད་ནང་ལ་ཡ་བོད་པ་ཅིག་ཁ་སོ་འཛིན་བཟུང་བྱས་བཙོན་འཇུག་བྱས་གནས་ཚུལ་ཅིག་ང་ཚོ་དེ་བ་སུ་ཤེས་རྟོགས་བྱུང་བ་ཡིན་ན་ལམ་སང་ཅིག་ལྡི་ལི་ལ་མར་ཕྱིན་ནས་ངོ་རྒོལ་ལས་འགུལ་སྤེལ་ཡས་ལ་སོགས་པ་དེ་འདྲའི་ལས་འགུལ་བྱེད་ཀྱི་ཡོད་རེད། ད་ཅིག་ངས་དེ་ཅིག་དྲན་ཞུ་འདོད་བྱུང་། གང་ལྟར་སྐབས་དེ་དུས་གཞོན་ནུའི་གི་ལས་འགུལ་ག་འདྲས་ཅིག་སྤེལ་བ་ཡིན་ནའི་ད་ཅིག་གི་གཞི་རིམ་མང་ཚོགས་ཀྱི་རྒྱབ་སྐྱོར་དང་འདི་ཞེ་པོ་ཅིག་གི་དངོས་གནས་དྲང་གནས་ཅིག་ཧང་སང་ཡས་ཅིག་ཡོད་རེད། ཅིག་དཔེར་ན་ང་ཚོ་ལྡི་ལི་ལ་ཡ་ཅིག་གི་རྒྱ་མིའི་གཞུང་ཚབ་མདུན་ལ་ངོ་རྒོལ་ལས་འགུལ་བྱེད་གར་འགྲོ་དགོས་བྱུང་ན། མ་གིའི་ལས་འགུལ་ལ་ཡར་ཞུགས་མཁན་གྱི་མི་མང་ཡོད་ཡོད་པ་རེད། ད་ག་འདྲ་ལྡི་ལི་མན་ཇུ་ཊི་ལ་བསམ་ཡས་གླིང་གི་མི་མང་དེ་གས་དེ་ད་ཉི་མ་ཚ་བོ་ཡིན་ནའི་རེད། ཆར་པ་རྒྱག་གི་ཡོད་ནའི་རེད། གང་ལྟར་གྲང་མོ་ཡོད་ནའི་རེད། གང་ལྟར་ག་དུས་ཕེབས་ཤོག་ཟེར་ནས་ཕེབས་ཆོག་ཆོག་ད་ཡོད་ཤག་ཤག་བྱས་ནས་དེ་འདྲའི་ལས་འགུལ་སྤེལ་ནུས་པ་ཆེན་པོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་དཔེར་ན་སྤྱི་ཚོགས་ཞབས་ཞུའི་ཐོག་ལ་ཡ་དཔེར་ཁྱེད་རང་བཀའ་འདྲི་གནང་བ་ནས་བྱས་ནས་དྲན་གསོ་རུ་བྱས་པ་ཡིན་ན་སྤྱིར་བཏང་ད་སྤྱི་ཚོགས་ཞབས་ཞུའི་ཐོག་ལ་ང་ཚོ་ད་ཅིག་དུ་བ་ཅིག་དཔེར་ན་རྡ་རམ་ས་ལའི་དུར་ཁྲོད་རྒྱག་ཡས་དེ་དཔེར་ན་གཞོན་ནུའི་གི་དུར་ཁྲོད་གཞོན་ནུའི་གི་སྐབས་དེ་དུས་བརྒྱབ་པ་རེད། ད་ནི་ད་ང་རང་སྒེར་གྱི་ངོས་ནས་ཅིག་ཞུས་པ་ཡིན་ན། 1985འི་ལོ་ལ་ཡ་དཔེར་ན་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་གནང་བའི་སྐབས་ལ་ཡ་ང་ཚོ་དེ་དུས་ད་མ་གིའི་གཞོན་ནུའི་གི་སྤྱི་ཚོགས་ཞབས་ཞུའི་ལས་འགུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བ་རེད། ཐོག་མར་བྱས་ན་ང་ཚོ་ལས་འགུལ་འདི་ཅིག་དྲིལ་བསྒྲགས་ལས་འགུལ་བྱས་རོགས་བྱས་མ་གཏོགས་ཅིག་དེ་འདྲའི་གི་ཅིག་རྒྱ་ཆེན་པོ་བྱས་འཆར་གཞི་ཡོད་མ་རེད། ཡིན་ན་ཡང་སྐབས་མཚམས་དེ་ལ་ད་བོད་པ་མང་པོ་ཞེ་པོ་ཅིག་འཛོམས། ནད་པ་ཡང་མང་པོ་ཐོན། ད་ག་ནང་བཞིན་ད་ཅིག་ནད་པ་ཉམ་ཐག་བདག་མེད་དེ་འདྲའི་མང་པོ་ཞེ་པོ་ཅིག་འདས་གྲོངས་སོང་བ་དེ་འདྲའི་བརྗོད་དོན་ད་དེ་ཚོ་ལ་ཡ་དཔེར་ན་ཅིག་ཕུང་མཆོད་བྱེད་ལ་སོགས་པ་དེ་འདྲའི་ལས་འགུལ་སྤེལ་དུས་ཙང་ནས་ང་ཚོ་དེ་དུས་དཔེར་ན་ད་ང་ད་དཔེར་ན་དེ་སྐབས་སྔོན་ཆད་ནས་མར་དུས་འཁོར་དབང་ཆེན་ཞུ་བར་ཕྱིན་པའི་སྐད་ཆ་རེད་དེ། ང་དང་ང་འདྲ་བ་ང་ཚོ་མང་པོ་ཞེ་པོ་ཅིག་གིས་དུས་འཁོར་དབང་ཆེན་ཞུ་སའི་གི་ཆོས་ར་མ་མཇལ་བའི་གི་གནས་སྟངས་ཆགས་བསྡད་ཡོད། ང་ཚོ་ཆོས་ར་ཁྱོན་མཇལ་ཡོད་མ་རེད། ག་རེ་ཟེར་ན་ཞོགས་སྔ་པོ་ཆུ་ཚོད་5་པ་དེ་བ་ཡར་ལངས་ནས་གནས་སྐོར་ཁྲིད་ཡས་དང་ད་ག་ནང་བཞིན་རྒན་སྐྱོང་རོགས་པ་བྱེད་ཡས་སོགས་པ་དང་མི་ནད་པ་དེ་འདྲ་འདས་གྲོངས་སོང་མི་དང་དེ་གས་དེ་ཕུང་གསོད་བྱེད་ཡས་དང་ཡང་ནད་པ་གཞན་པ་ཡིན་ན་སྨན་ཁང་སྐྱེལ་ཡས་ལ་སོགས་པ་དེ་འདྲའི་ལས་ཀ་རེ་བྱེད་དེ་གང་ལྟར་ཉི་མ་15་20་དེ་དཔེ་འདི་ནང་ལ་ཐིམ་ནས་གང་ལྟར་དུས་ཚོད་གང་དེ་ཅིག་གང་ལྟར་ཅིག་ང་ཚོས་ལས་ཀ་ཤུགས་ཆེན་པོ་ཞིག་སྤེལ་བ་རེད། ལས་ཀ་སྤེལ་བའི་ལས་འགུལ་སྤེལ་བའི་སྐབས་ལ་ཡ་དེ་དུས་དཔེར་ན་ད་ང་ཚོ་གཞོན་ནུ་ལ་དེ་ཙམ་གྱི་མ་རྩ་དེ་འདྲ་གང་ཡོད་མེད་དུས་ཙང་ནས་ང་ཚོ་དེ་བྱས་པ་ཡིན། ལམ་སང་ད་མི་མང་པོ་ཞེ་པོ་ཅིག་ཉམ་ཐག་དེ་འདྲས་ཐོན་ཡོང་གི་ཡོད་རེད། བདག་མེད་ཐོན་ཡོང་གི་རེད། ཁོང་ཚོ་ལ་དཀའ་ངལ་སེལ་དགོས་དུས་ཙང་ནས་ང་ཚོ་ཅིག་ཉི་མ་གཅིག་ཞལ་འདེབས་བསྡུ་ཡས་ཅིག་ལས་འགུལ་སྤེལ་བ་རེད་དེ། ཉི་མ་ད་ག་རང་ལ་ང་ཚོ་ལ་གང་ལྟར་འདིའི་རིང་ལ་ཡ་འགྲོ་སོང་བཏང་ཡས་དངུལ་ཆ་ཚང་མང་ཚོགས་ནས་ཞལ་འདེབས་དེ་འདྲས་ཐོབ་པ་ལ་སོགས་པ་དེར་ཕྱིན། གང་ལྟར་འདི་ད་ང་རང་གི་ད་སྤྱི་ཚོགས་ཞབས་ཞུའི་ལས་ཀའི་ནང་ནས་ད་ཅིག་ག་རེ་ཟེར་དགོས་རེད། དྲན་གསོས་ཤོས་དང་འདི་ངོ་མཚར་ཆེ་ཤོས་རེད་པ་ཅིག་ངས་འདི་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། རྣམ་རྒྱལ་ལགས། ད་སྤྱི་ཚོགས་ཞབས་ཞུ་ཡང་ཤུགས་ཆེན་པོ་ཅིག་གནང་ཡོད་པ་ཁྱེད་རང་གིས་གསུངས་སོང་། སྐབས་དེ་དུས་ད་དམིགས་ཡུལ་དོན་ཚན་བཞི་དང་པོ་འགོ་བཙུགས་དུས་ནས་ཁོ་རང་ནས་གཏན་འབེབས་བྱས་ཚར་འདུག་ཨ་ནི་ཆབ་སྲིད་ལས་འགུལ་ག་རེ་སྤེལ་གྱི་ཡོད་རེད། ད་ང་ཚོ་བོད་གཞོན་ནུ་ལྷན་ཚོགས་ཀྱི་ཆབ་སྲིད་ལས་འགུལ་ཟེར་དུས་ཙང་ནས་ད་དཔེར་ན་ཅིག་གི་གཙོ་བོ་དེ་ད་བོད་ནང་ལ་ཡ་ཅིག་གི་གནས་ཚུལ་ཅིག་གི་ཛ་དྲག་གནས་ཚུལ་བྱུང་ན་ཨ་ནི་ལྡི་ལི་ལ་མར་ཕྱིན་ནས་རྒྱ་ནག་གཞུང་ཚབ་མདུན་ལ་ཡ་ངོ་རྒོལ་སྐད་འབོད་ལས་འགུལ་བྱས་རེད། དཔེར་ན་ཆ་བཞག་ན་1987་ལོ་ལ་བོད་ནང་ལ་ཡ་ད་ཅིག་གཞི་རྒྱ་ཆེ་བའི་ལས་འགུལ་བྱུང་བའི་སྐབས་ལ་ཡ། ལས་འགུལ་དེ་བྱུང་མ་ཐག་ཏུ་རྡ་རམ་ས་ལ་ལ་ཡ་དཔེར་ན་ད་ཅིག་སྐབས་དེ་དུས་རྒྱལ་སྤྱིའི་གསར་འགོད་པ་ཡང་མང་པོ་ཞེ་པོ་ཅིག་འཛོམས་པ་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཕལ་ཆེར་ཕྱི་ཟླ་10་པའི་གི་ཅིག་ལྷ་ས་ལ་ངོ་རྒོལ་བྱུང་བའི་གི་རྗེས་དེ་ཡིན་པ་ཡོད། དེ་དུས་ཅིག་ལ་ཡ་ཨ་ནི་ཕྱི་དྲིལ་ལས་ཁུངས་ནས་སྐོང་ཚོགས་གནང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་ལྷན་ཚོགས་ཤིག་གནང་བ་རེད། སྐབས་དེ་དུས་རྡ་རམ་ས་ལ་ལ་ཡ་ལས་འགུལ་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་བ་རེད། ད་ག་ནང་བཞིན་ཨ་ནི་མར་ཅིག་ཟས་བཅད་ངོ་རྒོལ་ལས་འགུལ་སྤེལ་ལ་སོགས་པ། ད་དཔེར་ན་ཆ་མཚོན་པ་ཡིན་ན་ང་ཚོ་ད་ལྟ་ཅིག་བཙན་བྱོལ་ནང་ལ་ཡ་རྒྱ་མིའི་དངོས་ཟོག་བེད་སྤྱོད་མཚམས་འཇོག་བྱས། ད་ག་འདྲ་ཉོ་ཚོང་མི་བྱེད་ཡས་ཀྱི་ལས་འགུལ་སྤེལ་ཡས་དེ་དང་པོ་དེ་བོད་པ་གཞོན་ནུ་བཞི་ཙམ་ཅིག་གིས་ལས་འགུལ་སྤེལ་བ་རེད་དེ། ཡིན་ནའི་རྗེས་ལ་དེ་གཞོན་ནུ་ལྷན་ཚོགས་ཀྱིས་ཚུར་རྩིས་ལེན་ནས་ག་འདྲ་ལས་འགུལ་དེ་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་བ་རེད། ད་ཡིན་ན་ཡང་དེ་ལས་འགུལ་དེ་རྗེས་ལ་ཡང་ང་ཚོ་མཇུག་མ་འཁྱོངས་ཀྱི་གནས་སྟངས་བྱུང་བ་རེད། འདི་ཡང་ཁོ་རང་ སྐབས་དེ་དུས་བོད་ནས་ཚུར་ཅིག་འབྱོར་མཁན་མང་པོ་ཞེ་པོ་ཅིག་གིས་གང་ལྟར་རྒྱ་ནག་གི་ཅ་ལག་དང་དེ་འདྲའི་བེད་སྤྱོད་མ་བཏང་རང་བཏང་གི་གནས་སྟངས་དེ་འདྲ་ཆགས་པའི་ཁོ་རྒྱུ་མཚན་གཞན་དག་དང་དེ་འདྲའི་གནས་སྟངས་བྱས་ནས་ང་ཚོའི་ལས་འགུལ་འདི་མར་མཚམས་འཇོག་བྱེད་དགོས་བྱུང་བ་རེད་མ་གཏོགས། འདི་བཟོ་འདྲ་བོ་ད་གང་ལྟར་ཅིག་ལས་འགུལ་དེ་འདྲ་སྤེལ་ཡོད་རེད། ད་ག་ནང་བཞིན་ད་ང་ཚོ་དབུས་རྒྱུན་ལས་བྱེད་པའི་སྐབས་ལ་ཡ་ད་གང་ལྟར་རྒྱལ་སྤྱིའི་ནང་ལ་ཡ་ད་ཡང་ཅིག་ལས་འགུལ་སྤེལ་ཡས་ཀྱི་དོན་དག་ལ་ཡ་བསམ་བློ་གསར་པ་ཅིག་འཁོར་ནས། ད་གཞོན་ནུ་ལྷན་ཚོགས་རང་གི་མིང་ཐོག་ནས་བྱས་པ་ཡིན་ན་མཚམས་མཚམས་ལ་ཡང་ཅིག་ཆབ་སྲིད་ཀྱི་གནས་སྟངས་དེ་འདྲའི་ཐོག་ནས་ཅིག་ཚོགས་ཞུགས་བྱེད་མ་ཐུབ་དཀའ་ངལ་ཡོད་དུས་ཙང་ནས། ཨ་ནི་སྐབས་དེ་དུས་ང་ཚོ་དེ་འདྲ་ཅིག་སྒྲིག་འཛུགས་ཅིག་ཟུར་དུ་བཙུགས་པ་རེད། བོད་ཀྱི་གཞོན་ནུའི་ནང་ཆོས་མཐུན་ཚོགས་ཟེར་ཡས་ཅིག་ད་བོད་ཀྱི་གཞོན་ནུའི་ནང་ཆོས་མཐུན་ཚོགས་ཟེར་ཡས་འདི་ཁོ་ཆོས་ལུགས་ཀྱི་རང་བཞིན་ཅན་ཅིག་ཡིན་ཙང་། ཡང་ཅིག་རྒྱལ་སྤྱིའི་ནང་ལ་ཚོགས་འདུ་དེ་འདྲ་ལ་ཡ་མཉམ་ཞུགས་བྱེད་ཡས་དེ་འདྲ་ལ་ཕན་ཐོགས་ཞེ་པོ་བྱུང་བ་ཡིན་ཙང་། རྒྱལ་སྤྱིའི་ནང་ལ་ཡ་ཚོགས་འདུ་ལ་ཡ་ཅིག་ཚོགས་འདུ་འདྲ་མིན་ལ་ཡ་མཉམ་ཞུགས་བྱེད་ཡས་ལ་སོགས་པ་དེ་འདྲས་ཀྱི་ད་གང་ལྟར་ལས་འགུལ་རིགས་མང་པོ་ཅིག་སྤེལ་བ་རེད། ད་ཁོ་ཅིག་རེ་རེ་གཉིས་རེ་བགྲངས་པ་ཡིན་ན་ད་རིང་དེ་ཞུ་ཚོད་ཟེར་མཁན་ཡོད་མ་རེད་བ། ད་ཚོགས་པ་འདི་བཙུགས་ནས་ད་ད་ལོ་ལོ་50་འཁོར་གྱི་ཡོད་རེད། ད་བཤད་ན་རིང་པོ་ཞེ་དྲག་ཡོད་ཀྱི་རེད། དམིགས་བསལ་དཀའ་ངལ་འཕྲད་པ་དེ་འདྲ་ག་རེ་དྲན་གྱི་འདུག་གས། ད་གཞོན་ནུ་ལྷན་ཚོགས་ལ་ཡ་ད་དཀའ་ངལ་ཟེར་དུས་ཙང་ནས་ད་ཕལ་ཆེར་གཅིག་བྱས་ན་ད་ཁོ་སྒྲིག་འཛུགས་ཁོ་རའི་སྒང་ལ་ཡ་ད་ཅིག་དཀའ་ངལ་འཕྲད་པ་དེ་འདྲ་གསུང་གི་ཡོད་ཀྱི་རེད་བ། ཡོད་ཙང་ནས་ཐོག་མར་ད་ངས་འདུག་བྱས་ཤེས་ཚོར་བྱས་པ་ཡིན་ན། 76་77་འདི་པ་ཅིག་ལ་ཡ་དཔེར་ན་ཅིག་ལྡི་ལི་ལ་ཡ་ཟུང་འབྲེལ་ཚོགས་ཆུང་གི་ལས་འགུལ་ཅིག་སྤེལ་བ་རེད། སྐབས་དེ་དུས་ཡང་ཅིག་གཞོན་ནུའི་ནང་ཁུལ་ལ་ཡ་ད་གང་ལྟར་ཅིག་ཟུང་འབྲེལ་ཚོགས་ཆུང་གི་ལས་འགུལ་སྤེལ་ཕྱོགས་དང་འབྲེལ་ནས་ད་གང་ལྟར་དབུས་རྒྱུན་ལས་དེ་གའི་དེ་རྩ་དགོངས་ཞུ་ཡས་ལ་སོགས་པ་དེ་འདྲའི་གནས་སྟངས་ཅིག་བྱུང་ཤག་དེ་ནས་ད་ཅིག་གཞོན་ནུ་ལ་ཡ་དཀའ་ངལ་ཆེ་བཟོ་དགོས་རེད། གང་ལྟར་གཞོན་ནུའི་གི་ལས་དོན་ཐོག་ལ་ཡ་སྐྱོན་ཆ་ཡོང་ཡས་ཀྱི་གནས་སྟངས་གཅིག་དེ། ང་ཚོ་དབུས་གཞོན་ནུའི་དབུས་རྒྱུན་ལས་ཡིན་པའི་སྐབས་དེ་ལ་ཕལ་ཆེར་90་ཐམ་པ་དང་91་བར་དུ་དེ་འདྲས་ཅིག་ཡིན། དེ་འདྲས་ཅིག་ལ་ཡ། དེ་སྔ་ཡིན་ན་གཞོན་ནུའི་ནང་ལ་ཡ་གང་ལྟར་གཞུང་གི་ལས་བྱེད་ཡོད་དུས་ཙང་ནས་གཞོན་ནུ་དབུས་རྒྱུན་ལས་དང་ས་གནས་རྒྱུན་ལས་ལ་ཡ་ཅིག་གཞུང་གི་ལས་བྱེད་མང་པོ་ཞེ་པོ་ཅིག་དེ་ནང་མཉམ་ཞུགས་གནང་ནས་འགན་གཙོ་བོ་བཞེས་གནང་གི་ཡོད་རེད། 90་གོ་གྲངས་དེ་འདྲ་ཅིག་ལ་ཡ་གང་ལྟར་ད་གཞུང་གི་ལས་བྱེད་གཞོན་ནུའི་གི་དབུས་རྒྱུན་ལས་དང་དེ་འདྲའི་གནང་ཡས་དེ་མཚམས་འཇོག་གནང་གི་ཡིན་ཟེར་ནས་ཐག་གཅོད་གནང་ནས་ང་ཚོ་ཅིག་གང་ལྟར་དེའི་དཀའ་ངལ་ཅིག་འཕྲད་པ་རེད། དེའི་སྐབས་ལ་ང་ཚོ་ད་དབུས་རྒྱུན་ལས་ཡིན་ཙང་ང་ཚོ་འགན་ཡོད་ཙང་ང་ཚོས་ད་ཡར་མར་ག་ས་ག་ཞུ་གཏུག་བྱས་བྱས་མཐའ་མ་དེ་ལ་ཡ་མི་གཉིས་ཅིག་གཡར་པོ་གནང་ནས། ཨ་ནི་དེའི་རྗེས་ནས་ཨ་ནི་གང་ལྟར་ཅིག་ཁ་ཚོགས་གཞུང་གི་ལས་བྱེད་གཞོན་ནུ་དབུས་རྒྱུན་ལས་ནང་ལ་ཡ་གཡར་པོ་བཏང་ཡས་དེ་མཚམས་འཇོག་གནང་པ་རེད། དེའི་རྗེས་ལ་རིམ་པས་ད་ཅིག་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་འགྱུར་འགྲོས་རེད། ག་རེ་ཟེར་དགོས་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡང་མང་དུ་ཕྱིན་པ་དང་དེ་འདྲའི་གནས་སྟངས་དང་དེ་འདྲས་བྱས་ནས་གང་ལྟར་མཐའ་མ་ཨ་ནི་ད་ག་ནང་བཞིན་ད་བཅའ་ཁྲིམས་གཏན་འབེབས་བྱས་ཚར་བའི་རྗེས་ལ་ཡ་གཞུང་ཞབས་འདེམས་བསྐོ་ལྷན་ཚོགས་ཀྱི་ལས་བྱེད་བླང་དོར་གྱི་སྒྲིག་གཞི་བཟོས་པ་ལ་སོགས་དེ་འདྲའི་རྒྱུ་མཚན་བརྟེན་ནས་ད་གང་ལྟར་རིམ་པས་རིམ་པས་ད་གཞོན་ནུའི་ནང་ལ་ཡ་གཞུང་གི་ལས་བྱེད་རེད། དེ་གས་དེ་འཛུལ་ཞུགས་བྱེད་ཡས་དེ་མཚམས་འཇོག་གནང་བ་ཡིན་ཙང་། དེའི་རྐྱེན་བྱས་ནས་རིམ་པས་ཅིག་སློབ་གྲྭ་ཁག་གི་ག་རེ་ཟེར་དགོས་རེད། ད་དགེ་རྒན་རེད། དེ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་གཞོན་ནུ་ནས་མར་འཐེན་དགོས་ཡས་གནས་སྟངས་ཆགས་དུས་ཙང་ནས་ཁོ་གཞོན་ནུའི་དབུ་ཁྲིད་ཀྱི་ཡོང་ཁུངས་ཀྱི་ནུས་པ་དེ་རང་བཞིན་གྱིས་མར་སྐྱོ་རུ་ཕྱིན་པའི་གནས་སྟངས་ཅིག་ཆགས་པ་ཅིག་ད་ངས་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་དེ་ཡང་གཞན་དག་གང་ག་གཞན་དག་ཚོའི་དགོངས་ཚུལ་ག་འདྲས་ཡིན་མ་གཏོགས། དེ་ནས་བཟུང་ནས་མར་ཨ་ནི་གཞོན་ནུའི་གི་ཚོགས་མི་ཡོང་ཁུངས་ཡིན་ནའི་རེད། ད་ག་ནང་བཞིན་ལྷག་པར་དུ་གཞོན་ནུའི་གི་དབུ་ཁྲིད་མར་ཡོང་ཡས་ཀྱི་ཁུངས་འདི་ཧ་ལམ་མ་སོང་ན་དེ་མཚམས་ཆད་པའི་བཟོ་འདྲ་ཆགས་པ་རེད། མ་གཏོགས་ཅིག་གི་སྤྱིར་བཏང་བཤད་སྲོལ་ལ་ཡ་ཅིག་གི་གཞོན་ནུ་ལྷན་ཚོགས་འདི་བཙན་བྱོལ་ནང་ལ་ཡ་ཆབ་སྲིད་ཀྱི་སྦྱོང་བརྡར་བྱེད་སའི་གི་སྒྲིག་འཛུགས་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་བཤད་ཀྱི་ཡོད་རེད། འདིའི་དངོས་ཡོད་གནས་ཚུལ་ཐོག་ལ་ཅིག་ངས་དཔེ་མཚོན་རུ་ཞུས་པ་ཡིན་ན། ཅིག་70 80 90་དེ་བ་ལ་ཡ་བོད་གཞུང་གི་ལས་སྣེ་ནང་ལ་དཔེར་ན་བཀའ་བློན་མང་པོ་ཞེ་པོ་ཅིག་གཞོན་ནུ་ནས་ད་ཅིག་གཞོན་ནུའི་དབུས་རྒྱུན་ལས་དེ་འདྲ་གནང་བའི་ཉམས་མྱོང་ཐོག་ནས་ཡར་ཕེབས་པ་དེ་འདྲ་ཡོད་རེད། དྲུང་ཆེ་མང་པོ་ཡོད་རེད། འོ་དེ་འདྲ་ཡིན་ཙང་ཁོ་ཅིག་གི་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། སྦྱོང་བརྡར་སྤྲད་སའི་གི་ལྟེ་གནས་ཅིག་རེད་ཟེར་གྱི་ཡོད། ད་ཁོ་ག་ལེ་ག་ལེ་ག་ལེ་མར་ད་གཞོན་ནུ་ལ་ཡ་དཀའ་ངལ་འཕྲད་པ་དང་ཆབས་ཅིག་ཏུ་ད་ཕལ་ཆེར་དེ་འདྲའི་ཆབ་སྲིད་ཀྱི་དབུ་ཁྲིད་སྦྱོང་བརྡར་སྤྲད་སའི་ལྟེ་གནས་དེ་ཕལ་ཆེར་མར་ཅིག་མཚམས་ཆད་པའི་བཟོ་འདྲ་གནས་སྟངས་ཅིག་ཆགས་ཡོད་རེད་བསམ་གྱི་འདུག་ད་གོང་དུ་རྣམ་རྒྱལ་ལགས་ཀྱིས་གཞོན་ནུ་གི་སྤྱི་ཚོགས་ལ་ལེགས་སྐྱེས་ཕུལ་བ་དེ་ཚོ་ཡང་གསུངས་སོང་། གཞན་དག་ག་རེ་གསུང་ཡ་ཡོད་ན། ད་ད་རིང་ང་ཚོ་འདི་གོ་བསྡུར་གནང་བའི་སྐབས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ད་དབུ་བརྙེས་ནས་ལོ་50་འཁོར་བའི་དུས་ཚིགས་གཅིག་དང་འབྲེལ་ནས་བཀའ་མོལ་གནང་གི་ཡོད་དུས་ཙང་ནས། སྤྱིར་བཏང་འདས་པའི་ལོ་50་ནང་ལ་གཞོན་ནུ་ལྷན་ཚོགས་ནས་ལས་དོན་ཅིག་གྲུབ་འབྲས་གཟེངས་སུ་ཐོན་པ་དེ་འདྲའི་བྱུང་བ་མང་པོ་བྱུང་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱི་ཕྱག་ལས་གནང་ཕྱོགས་ཀྱི་ཐོག་ལ་ཡ་དཔེར་ན་ཅིག་གཞི་རིམ་མི་མང་གི་བོད་མི་ཚོ་ཡིན་ནའི་རྒྱབ་སྐྱོར་དང་དགའ་པོ་བྱེད་ཡས་ཀྱི་སྒྲིག་འཛུགས་གལ་ཆེན་པོ་ཞིག་ཆགས་པ་རེད། རྒྱ་ནག་གཞུང་གི་ཡིན་ནའི་དཔེ་དེ་གཞོན་ནུ་ལྷན་ཚོགས་བཟོས་དུས་སྒང་ལ་ཁོང་ཚོས་ཀྱི་ད་ག་རེ་ཟེར་དགོས་རེད། སྡང་ཟུག་བྱེད་ས། ཨ་ནི་ཅིག་དཔེར་ན་ངས་གནས་ཚུལ་གོ་ཡས་ཅིག་ལ་ཡ། རྒྱ་ནག་གཞུང་གི་གཞུང་ཚབ་ཆེ་ཁག་མང་ཆེ་ནང་ལ་ཡ་གང་ལྟར་ཅིག་གཞོན་ནུའི་ལྷན་ཚོགས་ཀྱི་ལས་འགུལ་སྤེལ་ཕྱོགས་དང་ལས་དོན་བྱེད་ཕྱོགས་ལ་ཡ་དོ་སྣང་བྱེད་དགོས་ཡས་ཀྱི་མངགས་བྱ་བྱས་ཡོད་པའི་དེ་འདྲའི་གནས་ཚུལ་དེ་འདྲའི་གོ་ཡས་ཡོད་རེད། དེ་ཡིན་ཙང་ནས་ད་གང་ལྟར་གཞོན་ནུ་ལྷན་ཚོགས་ཀྱིས་འདས་པའི་ལོ་50འི་རིང་ལ་ཡ་ཅིག་ཆབ་སྲིད་རེད། ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་རེད། སྤྱི་ཚོགས་ཀྱི་ལས་དོན་ཞུས་པ་རེད། དེ་ཚོ་གང་གའི་ཐོག་ལ་ཡ་གང་ལྟར་ཅིག་བོད་མི་ཚོའི་ངོས་ནས་ཡིན་ནའི་དགའ་བོ་དང་རྒྱབ་སྐྱོར་བྱེད་སའི་གི་སྒྲིག་འཛུགས་གལ་ཆེན་པོ་ཆགས་པ་རེད། ཕར་ཕྱོགས་དགྲ་བོའི་ངོས་ནས་ཡིན་ནའི་སྡང་ཟུག་བྱེད་སའི་སྒྲིག་འཛུགས་ཆགས་པ་རེད། ལྷག་པར་དུ་ད་གཞོན་ནུ་ལྷན་ཚོགས་ངོས་ནས་ད་ལས་ཀ་ཆེ་ཤོས་གཅིག་དེ་གང་ལྟར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་མང་གཙོའི་གོ་རྟོགས་ཡར་གོང་འཕེལ་བཏང་ཡས་ལ་ཡ་གཞོན་ནུ་ལྷན་ཚོགས་ངོས་ནས་ལས་ཀ་དངོས་གནས་ཤུགས་ཆེན་པོ་ཞེ་པོ་ཅིག་ཕུལ་ཡོད་ཟེར་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཙམ་མ་ཡིན་པ་བོད་ཀྱི་བུད་མེད་ལྷན་ཚོགས་ཡིན་ནའི་རེད། ཚོགས་པ་སྒྲིག་འཛུགས་གཞན་དག་དེ་ཚོ་ཅིག་ད་ལྟ་དབུས་རྒྱུན་ལས་ཟེར་ཡས་ཀྱི་ལམ་ལུགས་དང་སྒྲིག་གཞི་བཟོ་སྟངས་ཡན་ཆད་རེད། དེ་ཚོ་གང་ག་གཞོན་ནུ་ལ་དཔེ་བལྟས་ཡོད་རེད། ད་ག་ནང་བཞིན་ཚོགས་འདུ་ཚོགས་སྟངས་དང་དེ་ཚོའི་སྒང་ལ་ཡང་ཅིག་གཞོན་ནུ་ལ་ཡང་དཔེ་བལྟས་ནས་གང་ལྟར་མང་གཙོའི་གོ་རྟོགས་སྤེལ་ཡས་དང་མང་གཙོའི་བརྒྱུད་རིམ་ཅིག་རྨང་གཞི་ནས་བཏིང་ཐུབ་ཡས་ལ་ཡང་གཞོན་ནུའི་ངོས་ནས་ཞེ་པོ་ཅིག་གི་ལེགས་སྐྱེས་ཆེན་པོ་ཕུལ་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ད་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཐོག་ནས་ཡིན་ན། ད་གང་ལྟར་ཅིག་དཔེ་དེ་མཚམས་མ་ཆད་པ་གང་ལྟར་ཅིག་གི་འདས་པའི་ལོ་50་རིང་ག་ལ་ཡ་གང་ལྟར་ངོ་རྒོལ་ལས་འགུལ་སྤེལ་ཡས་ཡིན་ནའི་རེད། དྲིལ་བསྒྲགས་ལས་འགུལ་སྤེལ་ཡས་ཡིན་ནའི་རེད། ད་གང་ལྟར་རིགས་མང་པོ་ཞེ་པོ་ཅིག་གང་ལྟར་རྒྱུན་མི་ཆད་པ་བྱས་ནས་ད་གང་ལྟར་འདས་པའི་ལོ་50་རིང་ལ་ད་དབུ་ཁྲིད་རིམ་པ་ལ་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་ནའི་གཞོན་ནུའི་ལས་དོན་ཐོག་ལ་ཡ་འགྱུར་བ་མ་ཕྱིན་པ་ད་ལྟ་ཡང་འདུག་ཅེས་གནས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་སྔ་གཞོན་ནུའི་དབུས་རྒྱུན་ལས་ཟུར་པ་དང་ང་ཚོའི་ལས་ཁུངས་ཀྱི་རྩོམ་སྒྲིག་འགན་འཛིན་རྣམ་རྒྱལ་ཤཱསྟྲི་ལགས་ནས་ད་རེས་གཞོན་ནུ་ལྷན་ཚོགས་ལ་ཕྱག་ལས་གནང་མྱོང་གི་ཉམས་མྱོང་དང་ལོ་རྒྱུས་དྲན་གསོ་གནང་བར་ཐུགས་རྗེ་ཆེ། ལགས་སོ། བསོད་ནམས་ལགས་ང་ད་ཅི་ད་འདུག་ཅེས་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།